ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་རང་ནང་ལ་སླེབས་ཡིན་རོ། ཨ་ནི་ད་གིན་ཞོགས་ཀས་ང་ཚོ་ཤོ་པིང་འགྲོ་ཅིག་འགྲོ་ཡིན་རོ། ང་ཨ་སུ་དང་ང་གཉིས་གཉིས་དེ་ཤོ་པིང་འགྲོ་ཡིན། ཨ་ནི་ང་ཤོ་པིང་འགྲོ་ཚར་ནས་ཨ་ནི་ཤོ་པིང་འགྲོ་ཚར་ནས་ཨ་ནི་ཕ་ཨ་སུ་ཆེད་ནང་ལ་འགྲོ་ཡིན་རོ། ཨ་ནི་ཨ་སུ་ཆེད་ནང་ལ་འགྲོ། ཨ་ནི་ཕ་གིར་ཁ་ལག་བློ་བཟང་ནང་ལ་ངེས་ནས་ལོག་རེད། ང་ཨ་སུ་ནང་ལ་འགྲོ་ཁ་ལག་ཟ། དེ་ད་ལྟ་རང་ནང་ལ་སླེབས། ཨ་ནི་ཨ་སུ་ཆུང་བ་གིས་ད་ལྟ་ང་ནང་ལ་སྐྱེལ་སོང་། ཨ་ནི་ངས་དེ་རིང་ཆུ་ཚོད་ལ་ཕ་ཊ་ཕ་ཊ་ངས་ཨན་བོག་སིང་བྱེད་དགོས་ར། ག་ཅི་ལབ་ན། དེ་རིང་ཨེ་འདྲས་གོང་ཆེན་པོ་འདི་འདྲ་ཧ་ལས་ཏེ་གས་ཉོས་མེད་ར། ང་རང་ད་ཅིག་ཙག་ཙིག་དགོས་ཡས་ཞོག་དེ་ཉོས་ཡིན། ཨ་ནི་ཨན་བོག་སིང་དེ་གཅིག་བྱེད། ཨན་བོག་སིང་དེ་གཅིག་བྱེད། ཨ་ནི་འདི་རྗེས་ནས་ཨ་ནི་བི་ཌི་ཡོ་མཚམས་བཞག་ཤིང་ར། ངས་ཞོགས་ཀའི་བི་ཌི་ཡོ་ཆུང་ཙམ་བཟོས་ཡོད་རེད། ཨ་ནི་དེ་ནས་ནི་ཨ་ནི་ང་ཚོ་མོལ་ལ་འགྲོ་ཡོད་ཡིན་ར། མོལ་ལ་བློ་བཟང་གིས་ཏོག་ཙམ་བརྒྱབ་ཡོད་རེད། མང་པོ་བརྒྱབ་མེད། ག་ཅི་ལབ་ན་ཁོང་ཚོ་མིའུ་ཛིག་དཔེ་མང་པོ་བཏང་འདུག་ཨ་ནི་ཀོ་པི་རའིཊ་སླེབས་འདུག་འོ་འདི་བྱས་ནས་ངས་སྐད་ཆ་མང་པོ་མེད་པ་ཞིག་སྟོན་དགོས་ར། དེ་ནས་ངས་ང་ཚོ་ཕ་གི་ལ་རོ་ཛི་ཝེལ་ལོང་ཨའི་ལན་ལ་རོ་ཛི་ཝེལ་ཕིལ་མོལ་ལབ་ཞིག་འདུག་འོ་དེར་འགྲོ་ཡོད་པ། ཨ་ནི་འོ་དེ་ནས་ང་པ་རའི་མརཀ་ནས་ངས་ག་རེ་ཉོས་ཡིན་ལབ་ན། ངས་དེ་མེ་ཏོག་ཉོས་ཡིན་པ། མེ་ཏོག་པ་ལ་སི་ཊིག་མེ་ཏོག་བྱོས། འདི་མེ་ཏོག་དེ་འདི་འདྲ་བོ་འདུག་ཁ་ས། བློ་བཟང་། ཁྱོད་ཚོ་གི་ནེ་པ་ལི་མེ་ཏོག་བྱོས་ཁ་ས། ནེ་པ་ལི་མེ་ཏོག་སེར་པོ་དེ། མེ་རི་གོལ་ཌི། ནེ་པ་ལི་གི་ཁ་ས། སེ་པ་ཏྲི་ལབ་ན། སེ་པ་ཏྲི་ལབ་དེ་འདི་ལ་ཡང་ཨིན་ཇི་དེ་ཚོ་གི་མེ་རི་གོལ་ཌི་ལབ་ད་འོ་དེ་འདྲ་བོ་ཞིག་དེ། ངས་འདི་གསུམ་ཉོས་ཡོད་ར། ཨེ་འདྲས་ངས་མེ་ཏོག་ད་ལྟ་པ་ལ་སི་ཊིག་མེ་ཏོག་རྫུན་མ་དེ་འདྲ་ཡོད་ར། འོ་དེ་ཚོ་གི་པ་ར་པ་ར་འདི་བླུག་ཡ་ཞིག་དང་ངས་གསུམ་ཉོས་ཡོད་ར། འདི་གསུམ་ཉོས་ཡིན། གཅིག་ལ་སྒོར་མོ་2་རེད་ཤག་ར། སྒོར་མོ་2། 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 སྒོར་མོ་6། འདི་གཅིག་ཉོས་ཡོད་ར། ཨ་ནི་གཉིས་པ་འདི་ལ་ངས་ག་རེ་ཉོས་ཡོད་ལབ་ན། མེ་ཏོག་ཧེང་བྱེད་ས། དོ། མེ་ཏོག་ཨེ་འདྲ་ཧེང་བྱེད་ས་ཡོད། དེ་འདྲས་ང་ཕྱི་ལོགས་ལ་བ་རན་ཌ་ལ་ངས་ཨེ་འདྲས་ཨེ་འདྲས་གཅིག་གཉིས་གསུམ་བཞི་ལ་ནི་ཨེ་འདྲས་བཙུགས་ནས་བཞག་ཡིན་པ། འདི་ངས་ཀ་ར་ལོགས་ཀ་ལོགས་ཀ་ཉོས་ཡིན་པ་གཉིས་བྱུང་དོ། འདི་གཅིག་ལ་སྒོར་མོ་2་དང་པེ་ཤ་50་རེད་ཤག་ར་གཅིག་ལ། ཨ་ནི་ངས་ཀ་ལར་ལོགས་ཀ་ལོགས་ཀ་ཉོས་ཡིན་པ། ཀ་ལར་འདི་གཅིག་བྱས། ཨ་ནི་འདི་གི་རིན་གཅིག་བྱས། ཨོ་རེན་ཇི་ཀ་ལར་གཅིག་བྱས། པིང་གཅིག་བྱས། ཨ་ནི་དཀར་པོ། དཀར་པོ་ལབ་ན་ཨོཕ་ཝའིཊ་འདྲ་པོ་རེད་ཤག་ད་ངས་ད་ལྟ་འདི་ང་བི་ཌི་ཡོ་བཟོས་ཚར་ན་ཨ་ནི་ངས་བ་རན་ཌ་ལ་བཞག་ཡ་ཡིན་ར། བ་རན་ཌ་ལ་བཞག་ཨ་ནི་ངས་ཁྱོད་ཚོ་སྟོན་གོ་འདི་ན་ལ། ད་ལྟ་ན་ང་བ་རན་ཌ་ལ་ཨེ་འདྲས་ཆུང་ཙམ་བཞག་ཞིག་ཡིན་ར། སྤྱིར་ང་ཧོམ་ཌི་པོ་ནས་ཡང་ཏོག་ཙམ་མེ་ཏོག་དེ་ཆུང་ཆུང་ཆུང་དེ་འདྲ་ཡོད་ན། དེ་དང་བླུགས་ཨེ་ནི་ཨེ་འདྲས། ཨ་ནི་ངེད་ཀྱི་ཊི་ཤར་ཊི་ཤར་ཉོས་ཡིན་པ། ནང་དེ་དུས་གོན་ཡ་དེ་ཡོད། ནང་དེ་གོན་ན་ལས་ཀར་དུ་གོན་ན་འགྲིག་ས་རེད། ད་དེ་ང་ག་དུས་ནས་སའི་ཛི་ཆེ་ཉོ་གི་ཡ་ལར་ཇི། སྒོར་མོ་5་དང་པེ་ཤ་50་རེད་ཤག་ར། དེ་ལ་འདི་དོ་དཔེ་ཀོ་ཊོན་རེད་ཤག་ར། ཨ་ནི་པ་རའི་མརཀ་ལ་ཉོས་ན་ཅི་ལྟར་ཀོ་ཊོན་ག་ཅི་རེད་བྱས། ཨ་ནི་ཀ་ལར་འདི་ཁ་ལ་བར་གོང་ག་ནས་ཁེའུ་དོ་ཡ། སྒོར་མོ་5་དང་པེ་ཤ་50་རེད་ཤག་ར། འདི་གཅིག་བྱས། ཨ་ནི་ངས་བྷ་རའུན་གཅིག་ཉོས་ཡིན་པ། ང་ཁོ་ཚང་ལར་ཇི་ཉོས་ཡིན་པ། ཁ་ཅིག་ང་ཊའིཊ་ཊའིཊ་གོན་ཡ་གོ་མེད་ར། འདི་ལ་གོང་གཅིག་པ་རེད། སྒོར་མོ་5་དང་པེ་ཤ་50་རེད། ཨ་ནི་ངས་ཀ་ལར་འདི་བྷ་རའུན་གཅིག་ཉོས་ཡོད་ར། ཨ་ནི་ང་ག་དུས་ན་ཏོག་ཙམ་རྒྱགས་པ་འདྲ་པོ་ཡོད་ར། ཨ་ནི་འོ་འདི་བྱས་ནས་ང་ཊའིཊ་ཊའིཊ་ཉོས་ན་མི་འདུག་དེ་གྲོད་ཁོག་འདི་མ་པུ་ར་རྒྱགས་པ་ཡོད་ར། འོ་འདི་བྱས་ནས་དུག་ལོག་ག་རེ་གོན་ན་མི་འདུག་དེ་འཇག་མ་དང་དེ་ལུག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 ་ཨ་ནི་ང་ལ་ཡག་ཤོས་ཅིག་ག་རེ་རག་སོང་ལབ་ན་གོས་ཐུང་ཅིག་དཔེ་ཡག་པོ་རག་སོང་ར། གོས་ཐུང་གཏུབ་མོ་བ་བྱས་ནས་དེ། I hope it's fit for me. སྨོལ་རེད་ཤག་ར། འདི་གཏུབ་དགོས་མི་འདུག་འདི་ད་ཏག་ཏག་འདུག་དེ། འདི་འདྲ་བྱས་ནས་གོན། འདི་གང་ཊི་ཤར་ཅིག་གོན་ན་གཏུབ་དགོས་མི་འདུག་དེ་ད། ཀེམ་ར་དེ་ང་ཡར་ལངས་ར་ཡར་འགྲོ་འདུག་ར་མར་འགྲོ་ར་མར་འགྲོ་འདུག་ར། འདི་ལ་ག་ཚོད་རེད་ཤག་ལབ་ན། སྒོར་མོ་14་རེད་ཤག་ར། འདི་ལ། འདི་ངས་སྨོལ་ཉོས་ཡིན་པ། ག་ཅི་ལབ་ན། འདི་ཚོ་དང་འདི་ཚོ། ཆུང་ཆུང་དང་ཨེ་འདྲ་ལར་ཇི་དང་ག་རེ་སྨོལ་ཉོས་ཡོད་ར། ཨེག་སི་ཊ་ར་སྨོལ་དང་ཨེ་འདྲ་པ་ནི་ཆེན་པོ་དེ་འདྲ་འདུག་ར་ཡ། ཨ་ནི་སྨོལ་དེ་ཉོས་ན་ཏག་ཏག་ཅིག་སའི་ཛི་འདུག་དེ་ཏག་ཏག་རེད་ཤག་ང་གོས་ཐུང་དང་འདི་ཚོ་ང་སྨོལ། སྐེད་པ་འདི་ཚོ་ད་ང་སྨོལ་དང་མི་ཌི་ཡམ་འདི་ཚོ་འགྲིག་གི་འདུག་ར། ཊི་ཤར་འདི་ཚོ་པུ་ར་མང་ཆེ་ང་ལར་ཇི་འདི་འདྲ་ཉོ་གི་ཡ། ཨ་ནི་འདི་ཚོ་གསུམ་ཆ་ཚང་པ་རའི་མརཀ་ནི། ཨ་ནི་འདི་ཚོ་པུ་ར་ངས་ག་ཅིག་ཨ་འདི། དུག་ལོག་འདི་ཚོ། དུག་ལོག་འདི་ཚོ་དེ་ལ་བཞག་ཤག་ད་ནི་ངས་ཕྱི་ལོགས་ལ་ཡང་འཇོག་པའི་སྟོན་དགོས་ར། ཕྱི་ལོགས་ལ་ངས་ག་ཅིག་ད་ནི་ངའི་ཨ་སུ་ཁོང་ཚོ་གི་ལོ་རྟག་པར་འཁྱེར་སླེབས་ཀྱི་རེད། ཁོང་ཚོ་གི་ཕ་གི་ལ་གི་རིན་ཧའུ་སི་ལ། ཁོང་ཚོ་འདི་ཡོད་ཨ། ང་ཚོ་ཏུལ་སི་སྔོན་མ་ངའི་བི་ཌི་ཡོ་ནང་ལ་ཁྱོད་ཚོ་ངའི་ཨ་ཤོ་གན་དྷ་དང་ཏུལ་སི་དང་ཡོད་ཨ། ཨ་ནི་ཨ་ཤོ་གན་དྷ་ཁྱེར་ འཁྱེར་ཤག་ཏུལ་སི་འཁྱེར་ཤག་ཨ་ནི་སེ་བན་ཀིང་ཅི་ལི་དང་ཁོ་སེ་བན་སྣ་ཁ་གཉིས་འཁྱེར་ཤག་ར། ཨ་ནི་འོ་དེ་ཚོ་སྟོན་གོ། ཨ་ནི་འདི་ང་ཨ་སུ་ཆེ་དེ་གི་ཏུལ་སི། སྔོན་མ་ཁོ་ཚོ་ཏུལ་སི་ག་ཅིག་སོན་དེ་ཡོད་ར། ང་ཚོ་ལོ་རྟག་པར་ཨ་སུ་ཆུང་བ་དེ་འཁྱེར་སླེབས་ཡོད་ར། ཨ་ནི་ཨ་སུ་ཆེ་དེ་གི་ཁོ་སོན་དེ་བསགས་ནས་སོན་དེ་བཏབ་ཡིན་ལབ་ས། མང་པོ་དཔེ་སྐྱེས་ཤག་ར། ཨ་ནི་འདི་རྫ་མ་གསུམ་རེ་སྐྱེས་ཤག་ར། ཨ་ནི་འདི་ང་ལ་འཁྱེར་ཤོག་ལབ་ས་ང་ལ་སྤྲད་སོང་། ཨ་ནི་འདི་ང་ཏོག་ཙམ་ཆེན་པོ་ཆགས་བཅུག་ཨ་ནི་རྐང་གཅིག་གཅིག་བརྐོས་ནས་ར། ཨ་ནི་པོཊ་ནང་བཏབ་ཡ་ཡིན་པ། ཨ་ནི་ཏུལ་སི་དང་ཨ་ཤོ་ག་འདྲ་འདི་ཚོ་ཉི་མ་ངེད་ཀྱི་བི་ཌིའོ་ལྟ་དེང་འདི་ཚོ་ཧ་གོ་རེད། ང་རྟག་པར་ཇ་ནང་བླུགས་ཡོད། ཞོགས་ཀས་རྟག་པར་ཏུལ་སི་འདི་ཚོ་དཔེ་ཆེན་པོ་ཆགས་འདུག་གས། ཨ་ནི་ཨེ་འདྲ་རྐང་ལོབ་ལབ་ཏི་རྐང་གསུམ་བཞི་དེ་འདྲ་བརྐོ། ཨ་ནི་ཨ་ཤོ་ག་འདྲ་ལབ་ཏི་རྐང་གཉིས་སུ་བརྐོ། བཀྲུས། ཨ་ནི་ངས་ཇ་ནང་བླུགས་ཡོད། ཆུ་ཇ་ནང་ལ་ཨེ་ལ་ཅི་དང་ལོང་དང་འདི་ཚོ་བླུགས་མཉམ་དུ་བསྐོལ། ཨ་ནི་བཏུང་གི་ཡོད་ར། ད་ད་ལྟ་ཨ་སུ་འཁྱེར་སླེབས་སོང་། དཔེ་ཡག་པོ་བྱུང་སོང་། ཨ་ནི་ངེད་ཀྱི་གཅིག་ག་རེ་ཉོས་ལབ་ན། ཨ་ནི་བློ་བཟང་གི་བྷི་རེ་ཀིན་སི་ཊོག་ནས་ཅ་པལ་ཉོས་རེད། བྷ་ལུ་མིང་ཌེལ་ནས་ཉོས་རེད། ང་ཚོ་ནོར་སི་ཊོམ་དང་བྷ་ལུ་མིང་ཌེལ་དང་དེ་འགྲོ་ཡིན་པ་དེ་རིང་། ང་རྐང་ཚོ་ནོར་སི་ཊོམ་ལ་འགྲོ་ཡིན་པ་དེ་རིང་། ཕ་གི་ལ། ཨ་ནི་འོ་དེ་བྱས་ནས་བློ་བཟང་ཅ་པལ་ངས་ཁ་སང་སྔོན་མ་ནས་ཅ་པལ་ལོ་མང་པོ་འགྲོ་ཚར་གི་གོན་གོན་གོན། འོ་དེ་བྷི་རེ་ཀིན་སི་ཊོག་མ་རེད། ཀེལ་ཝིན་ཀི་ལིན་ནས་ཉོས་རེད། གོན་གོན་གོན་བྱས་ནས་པུ་ར་འདིར་མ་ཨིག་ཀྲབ་ཀྲབ་ཆགས་ནས། ཨ་ནི་ལམ་ཁ་ལ་འགྲོ་གོན་དུས་ཙམ་པ་ལ་རྡོ་ཟུག་གི་འདུག་ལབ་ཟེར་ར། ཀྲབ་ཀྲབ་ཆགས་ནས། ཨ་ནི་འདི་ག་བྷི་རེ་ཀིན་སི་ཊོག་ད་བྷི་རེ་ཀིན་སི་ཊོག་ར་དཔེ་ཡག་ག་འདུག་ཨ། ཨ་ནི་ངས་ཀྱི་བྷི་རེ་ཀིན་སི་ཊོག་ཉོས་ལན་པ། ཨ་ནི་སྒོར་མོ་50་ཙམ་ཙམ་རེད་ཤག་ར། བྷ་ལུ་མིང་ཌེལ་ནས་ཉོས་རེད། སྒོར་མོ་50་སྤྲད། ཨ་ནི་ཁོ་འདི་ཉོས་རེད། ཁོ་འདི་ཉོས་རེད། ཨ་ནི་ངས་ཀྱི་ང་རང་འདི་བྷི་རེ་ཀིན་སི་ཊོག་ཅིག་ཉོས་ཡིན་པ། ང་ལ་བྷི་རེ་ཀིན་སི་ཊོག་འདི་མང་པོ་ཡོད་ར། ཡིན་ན་ད་མང་ཆེ་རྙིང་པ་ཆགས་ཚར་འདུག་ཨ། འདི་ད་ལྟ་བྷི་རེ་ཀིན་སི་ཊོག་ལེ་ཊེ་སི་རེད། གསར་པ་ཐོན་ཤག་ངས་ཁྱོད་ཚོ་སྟོན་པ་ཁྱོད་ཚོ་ཧ་གོ་ཡོད་ཀྱི་རེད། ང་རང་གི་ཀ་ལར་དགའ་རྒྱུ་འདི་རང་རག་སོང་། ང་ཚོ་ནོར་སི་ཊོམ་ལ་འགྲོ་ཡིན་རག་མ་སོང་། ང་འདི་བྷ་ལུ་མིང་ཌེལ་ནས་རག་སོང་། ཨ་ནི་འདི་ཨེ་འདྲ་རེད་དེ། ཅ་པལ་ཨེ་འདྲ་མེ་ཏོག་ཡོད་ཅིག་འདུག་ཀ་ལར་འདི་རེད། ལའིཊ་པིང་འགྲོ་ཡ། ཨ་ནི་ཁོང་ཚོ་ནོར་སི་ཊོམ་ལ་དཀར་པོ་བྱས། ཨ་ནི་འདི་བ་ཚང་མ་དཀར་པོ་རེད་ད། དཀར་པོ་རེད་ན་ཆོ་མི་འདུག་ག་ཅི་ལབ་ན། དབྱར་ཁ་ལ་གོན་གོན་གོན་བྱས་ན་དེ་རྐང་པ་པར་ཆས་དྲེག་པ་དེའུ་དང་ཚོ་པེ་འདུག་ཨ་ནི་འདི་བྷ་རའུན་རེད། ཡིན་ན་ང་ལ་དེ། ང་རང་གི་ཀ་ལར་དེ་རང་ངས་ཨོན་ལའིན་ལ་ལྟ་ནས་ང་ལ་རག་སོང་། ཨ་ནི་ངས་པར་བརྒྱབ་ནས་འཁྱེར་ནས་འགྲོ་ཡིན་པ། ཨ་ནི་ཕ་གི་ལ་འདུག་ནོར་སི་ཊོམ་ལ་ད་འདུག་ར། ཡིན་ན་དཀར་པོ་རེད་ཤག་ར། ཨ་ནི་ང་དཀར་པོ་དེ་ང་དགའ་གི་མེད་ཨ། ཅི་ད་ནི་ང་དཀར་པོ་ཞེ་དྲག་དགའ་གི་མེད་ར། ཨ་ནི་འདི་རེད། དེ་ལའིཊ་པིང་འདྲ་བོ་ཡ། ལའིཊ་པིང་འདྲ་བོ་རེད། ཨ་ནི་འདི་ངས་ཉོས་ཡིན། ང་རང་ལའིཊ་པིང་། འོ་འདི་ལའིཊ་པིང་རེད། ཨ་ནི་འདི་ལ་སྒོར་མོ་ག་ཚོད་རེད་ལབ་ན། སྒོར་མོ་ཡིན་ཡ་150་རེད། འདི་ལ་ར་150་ཅིག་རེད་ར། ཨ་ནི་ཊེགས་དང་ཚང་མ། 150་བྱས། ཨ་ནི་ཊེགས་སྒོར་མོ་12་དང་པེ་ཤ་94་རྒྱག་ཤག་ར། ཨ་ནི་ཊོ་ཊལ་162་དང་པེ་ཤ་94། ཊེགས་སྒོར་མོ་12་དང་ཙམ་རྒྱབ་ཤག་ཊེགས་ཡོད་གོང་ཆེན་པོ་རྒྱག་ཤག་ཨ་ནི་འོ་འདི་རེད། ཨ་ནི་ང་རང་དེ་རིང་འདིའི་ཅ་པལ་འདི་ང་རང་གི་བསམ་སྤྱོད་དེ་རང་རག་སོང་། ང་རང་དཔེ་དགའ་བོ་བྱུང་སོང་། ང་རང་འདི་རང་ཉོ་དགོས་བསམ་བསྡད་ཡོད། ཏག་ཏག་རང་འདི་རག་སོང་ར། So I'm so happy, happy. I don't know what happened to this one. སྙིང་རྗེ་མོ་དཔེ་འདུག་འདི་ལེ་དར་འདི་པ་ནི་ལེ་དར་འདི་ཡ་ཀོ་བ་འདི་མཁྲེགས་པ་མ་རེད་ད། ཀོ་བ་འདི་དཔེ་སོབ་སོབ་ཡོད། རྐང་པ་ལ་གོན་ན་པ་ནི་རྐང་པ་ན་ས་མ་རེད། སྙིང་རྗེ་མོ་དཔེ་འདུག་འདི། ད་འདི་ང་མན་ཌེ་ལ་ང་ལས་ཀ་རང་ལ་གོན་ནས་འགྲོ་ཡིན་ད། ཀོ་བ་འདི་ཚོ་དཔེ་འདི་ཡག་པོ་འདུག So ཨོ་ཁེ། ད་ང་ལ་འདི་རག་སོང་ཨ། ང་རང་ང་ཅི་རེད། ད་དེ་རིང་ང་ཅི་ཉོ་ཆ་འདི་ང་ད་ག་རང་རེད་ར། ཉོ་ཆ་འདི་ད་ག་རང་རེད། ཨ་ནི་བྷ་ལུ་མིང་ཌེལ་ག་ཅི་དེ་ཚར་སོང་ཨ། ད་འདི་ཕར་གཡུག་ཡ་རེད་ར། འདི་ཚོ་ད་ལྟ་ང་ཕྱི་ལོགས་ལ་འཁྱེར་འགྲོ་ཡིན། འདི་བྱས། འདི་མེ་ཏོག་དེ་ཚང་མ་ཕྱི་ལོགས་ལ་བཞག་ཡིན་ར། ཨ་ནི། ངས་ད་ལྟ་ཁྱོད་ཚོ་ཕྱི་ལོགས་ལ་སྟོན་དགོས་ར། ཕྱི་ལོགས་ལ་ད་ལྟ་ངས་ཀྱི་ཨ་ཤྭ་གན་དྷ་དང་། མེ་ཏོག་དེ་ཨ་སུ་ཁོ་ཚོ་ང་ལ་ག་རེ་ག་རེ་འཁྱེར་བཞག་པ་ངས་སྟོན་དགོས་ར། ཕྱི་ལོགས་ག་ཅིག་སྟོན། ཁྱོད་མེ་ཏོག་གཞན་པ་དེ་མར་ཕབ་བཞག་པས། མེ་ཏོག་གཞན་པ་དེ་མར་ཕབ་བཞག་པས། ད་འདི་ངེད་ཀྱི་ཕྱི་ལོགས་ལ་དེ་རིང་ཨ་སུ་ཁོང་ཚོ་ག་རེ་འཁྱེར་ལ་བཞག་ངས་སྟོན་དགོས་ར། འདི་བསྡད་ཤག་ཨ་ནི། ཨ་ནི། འདི་འདུག་ཨ། འདི། འདི། ང་ཚོ་ཀིང་ཅི་ལི་ཡོད་ཨ་ཀིང་ཅི་ལི། ཁོང་ཚོ་ཕ་གིར་གི་རིན་ཧའུ་སི་ཡོད་ར་ཁོང་ཚོ་རྟག་པར་ལོ་རྟག་པར་འཁྱེར་ཡོང་རེད། ཨ་ནི་འདི་ཨ་ཤྭ་གན་དྷ་འདི་རེད། ཨ་ཤྭ་གན་དྷ་འདུག་ཨ་ལབ་འདི། ཨ་ནི་འདི་ཏུལ་སི་རེད་དེ། ཏུལ་སི། ཏུལ་སི་འདི་ད་ལྟ་ང་ཚོ་ཞོགས་ཀའི་ཇ་དེ་རེ་བཟོ་བཞིན་ན། འདི་ལབ་འདི་འདི་དཀྱིལ་མ་ལ་འདི་འདུག་ཨ་འདི་སོན་རེད་སོན། འདི་མཐོང་གི་འདུག་ཨ། ཁོ་ད་ད་འདི། འདི་འདུག་ཨ། འདི་འདི་ཨ་ཤྭ་གན་དྷ་རེད། འདུག་ཨ། འདི་ཨ་ཤྭ་གན་དྷ་རེད། ཨ་ནི་འདི་ཏུལ་སི་རེད། ཨ་ནི་འདི་ཨ་ཤྭ་གན་དྷ་རེད། ཨ་ནི་འདི་ཏུལ་སི་ཁྱེར་ཤག་ར། ཨ་ནི་འདི་སི་པན་གཉིས་ཁྱེར་ཤག་ར། ཨ་ནི་སི་པན་གཅིག་བློ་བཟང་དེ་ལ་བཏབ་ཡོད་རེད། འདི་སི་པན་འདི་འདི་རེད་ང་ཚོ། སི་པན་ཆུང་ཆུང་ཞིག་ཡོད་ཨ། གཞིས་ཆགས་འདི་པ་དེ་ངས་ནི་ཧ་གོ་གི་རེད་ང་ཚོ་ནཱ་སི་པན་ལབ་ཀྱི་རེད་ར་སི་པན། སི་པན་འདི་ད་ལྟ་ཆུང་ཆུང་འདུག་ཨ་དེ་ཆེན་པོ་ཡར་ག་དཔེ་ཆེན་པོ་ཆགས་ཀྱི་རེད་ར་སི་པན་དཔེ་མང་པོ་སྐྱེ་གི་འདི། འོ་འདི་འདི་སི་པན་འདི་རེད་ཨ་ནི་རྗེས་མ་ངས་ད་ཁྱོད་ཚོ་ང་བི་ཌིའོ་བཟོ་གི་ར་ངས་སྟོན་གི་སྟོན་གི་བཅུག་ག་ཚོད་ཆེན་པོ་ཆགས་ཤག་སི་པན་ག་འདྲས་རེད་ཤག་ཧ་གོ་གི་རེད། ད་དེ་རིང་ངས་ཨ་སུ་གི་སི་པན་འདི་བྱས། ཨ་ཤྭ་གན་དྷ་བྱས། ཏུལ་སི་བྱས། ཨ་ཤྭ་གན་དྷ་ཏུལ་སི་བྱས། ཨ་ནི་འདི། འདི་པ་ནི་ངའི་ཨ་སུ་གི། ཨ་སུ་ཆེ་གི་སྤྲད་སོང་ཨ། ཨ་སུ་ཆེ་གི་སྤྲད་སོང་དེ་ཏུལ་སི་རེད། ཏུལ་སི་གི་སྔོན་མ་ཁོ་ཚོ་ལཱསི་ཡར་ག་ཅེ། སོན་ཡོད་ར་འབྲས་བུ་ཡོད་ར་འོ་དེ་འབྲས་བུ་དེ། བཏབ་ནས་སྐྱེ་རྒྱུ་རེད་ཟེར་ར། ཨ་ནི་ང་ལ་དེ་པོཊ་གཅིག་ཁོ་ཚོར་པོཊ་གསུམ་འདུག་ར། ཨ་ནི་དེ་པོཊ་གཅིག་དེ་ང་ལ་ཁྲིད་ང་ཁྱེད་ཀྱིས་ལེན་པ་ཁྱེར་འཇུག་ལ་ཟེར། ཨ་ནི་དེ་གཅིག་བྱས། ཨ་ནི་ནས་ང་ལ་དེ་དྷ་ནི་ཡ་ག་ཅིག་སོན་སྤྲད་སོང་། དྷ་ནི་ཡ་བཏབ་ཀྱིན་ལེན་པ། དྷ་ནི་ཡ་བཏབ་ན་སོན་སྤྲད་དགོས་ཟེར་ར། ཨ་ནི་ཨོ་ཁེ་ལེན་པ། དེ། དྷ་ནི་ཡ་ག་ཅིག་སོན་སྤྲད། ད་དེ་ང་ད་ལྟ་དེ་པོཊ་སྟོང་པ་འདུག་ཨ། པོཊ་དེ་སྟོང་པ་འདུག་དེ་བཏབ་ཡ་ཡིན། དྷ་ནི་ཡ་སྤྲད་སོང་། ཨ་ནི་དེ་དྷ་ནི་ཡ་དེ་ད་ལྟ་བཏབ་ཡ་ཡིན། ཨ་འདི་བྱས་འདི་ད་ལྟ་འདི་ཁོ་ཚོ་གི་དྷ་ནི་ཡ་དེ་ཡ་ཡོད་མང་པོ་སྐྱེས་ཤག་ར་བཏབ་ནས། འདི་ང་ཏོག་ཙམ་བཀོག་ལེ་བཀོག་ནས་ཁྱེར་ལེ་ཡིན་པ་ང་རང་སབ་ཇི་བཟོས་ནང་ལ་ར་ཁྱེར་ལེ་ཡིན། ཨོ་འགྲོ་རེད། ཨ་ནི། ཨ་ནི་འདི་བློ་བཟང་གི་མེ་ཏོག་དེ་ཚོ་ཚང་མ་ཆུ་བླུགས་བྱས་ནས་ཅི་བྱ། ད་འདི་གུ་ལབ་མེ་ཏོག་དེ་ནི་ཁོ་ར་མ་རྙིད་པོ་ཆགས་རུ་འགོ་ཚུགས་མ་སོང་ང་ག་རེ་བྱས་ན། བྱ་དེ་དེ་ཚོ་གི་བྱིའུ་དེ་ཚོ་འདི་ག་ལ་བསྡད་ཀྱི་ཡོད་ས་རེད་བང་བོ་དེ་ལྕགས་ཞིག་ཏུ་ཁོ་ར། དེ་མེ་ཏོག་དེ་ཚོ་གཞན་པ་དེ་ཚོ་དེ་དཔེ་ཡག་པོ་སྐྱེས་ཤག་དེ་དོ། དེ་མེ་ཏོག་དམར་པོ་དེ་ཡག་པོ་སྐྱེས་ཤག་དེ་མིན་ནས་དེ་བྱིའུ་གི་ཅིག་མཐོང་ཟེར་སྤུ་མཐོང་ཟེར་དེ་ལྟ་དང་། ཁོ་འདི་ག་ལ་བསྡད་ཀྱི་ཡོད་ས་རེད་ད་ཆོམ་ནས་ངས་ནི་མེ་ཏོག་ཚང་མ་ལེབ་ལེབ་བཟོ་ཞིག་དོ། དེ་བློ་བཟང་གི་མེ་ཏོག་དེ་ཚོ་དེ་དེ་ག་ཅིག་བཞག་ཡིན་ན་དེ་ལ། ད་དེ་ཚོ་ཚང་མ་མེ་ཏོག་རེད་དེ། ཁ་སང་ང་ཉོ་རྒྱུ་དེ་ཚོ་རེད་དེ་ཚོ་དཔེ་ཡག་པོ་སྐྱེས་པ་རེད་དོ། དཔེ་ཡག་པོ་སྐྱེས་དེ་ཚོ་ད། དེ་ད། དེ་ཚོ་ད་ད། ངེད་ཀྱི་ཁ་སང་མ་སྐྱེས་མེད་ཅོ་ཉོས་ར་ད་སྐྱེས་སྐྱེས་ཡོང་འདུག་དེ་དོ། དེ་ལི་ལི་དོ་དེ་ཁ་ཤས་མ་གོ་ད་དུང་གསར་པ་སྐྱེས་ཡོང་འདུག་དེ་མཐོང་སོང་དེ་གསར་པ་སྐྱེས་ཡོད་རེད། ཨ་ནི། འདི་བ་ནི་གསར་པ་དཔེ་མང་པོ་སྐྱེས་ཡོད་རེད། དེ་དེ་ཁ་ཆེ་ནས་མང་པོ་དཔེ་སྐྱེས་ཤག་འདི་ཁ་ཆེ་པུ་ར་མ་འཕྲོ་བརླག་འགྲོ་སོང་ར་ད་ཡང་ཡག་པོ་དཔེ་སྐྱེས་ཤག་མེ་ཏོག་དེ་ཕ་གི་དེ་རེད་ད་ནམ་རྒྱུན་གི་ཧེང་ཅིག་བཞག་གི་ཡ་འོ་འདི་རེད། ད་དེ་ཚོ་ཚང་མ་ངས་ང་ད་སབ་ཇི་རེད། ད་སི་པན་དང་ཏུལ་སི་ཨ་ཤྭ་གན་དྷ་བྱས་ར། ཨ་ནི་ཕ་གི་ལ་སི་པན་ཅིག་བཏབ་ཡོད་རེད། ཨ་ནི་དེ་འདྲ་ཅིག་རེད་ཨ་ནི། ད་དེ་རིང་ག་ཅིག་སྙིང་ཐུང་དེ་ད་དེ་འདྲ་འགྲོ་ཅིག་རེད་དེ་རིང་ར་མཚམས་བཞག་ཞོག་ར། ཨ་ནི་སང་ཉིན་ང་ག་རེ་བྱེད་ཀྱི་འདུག་ངས་སང་ཉིན་ངས་ག་རེ་བྱེད་ཀྱི་འདུག་སང་ཉིན་སྟོན་གྱི་སྟོན་གྱི་བྱེད་དགོས་ར། སང་ཉིན་ག་རེ་བྱེད་ཀྱི་འདུག་སྟོན་གྱི་སྟོན་གྱི་བྱེད་དགོས། ད་འདི་ད་ལྟ་ད་ནི་འདི་དེ་བཞག་སོས་ནས་ད་ལྟ་དེ་བཞིན་བཏབ། ཨ་ནི་འོ་འགྲོ་རེད་ད་དེ་རིང་ང་ཚོ་ཞོགས་ཀས་ནི་ངས་བི་ཌིའོ་དེ་བཟོས་ཡོད་རེད། ཨ་ནི་འདི་སྒང་ལ། བི་ཌིའོ་དེ་བཟོས་རེད་ར། ཨ་ནི་འོ་འདི་བྱས་ཨ་ནི་ཨན་བོག་སིང་བྱེད་རྒྱུ་འདི་བྱས། དེ་ཚོ་ཚང་མ་ད་ད་ལྟ་བློ་བཟང་ལ་ངས་བལྟས་ཟེར་ནས་འདི་ནས་མར་ཕར་འཐེན་བྱས་ནས་ཨ་ནི་བླུགས་ཤོག་ལབ་དགོས་ར། ཨ་ནི་འོ་འདྲ་པོ་རེད། ཨ་ནི་ཚང་མ་ལོ་ལྕགས་པོ་བྱས་ཨ་ནི། ཨ་ནི་གུཌ་ནའིཊ་ལབ་ཡིན་ཚང་མ་ལོ་ལ་ར། ཨ་ནི་སང་ཉིན་སྙིང་སྟོབས་ན་མཇལ་ཡོང་། ད་དེ་རིང་ཨེ་འདྲ་པོ་བྱས་སང་ཉིན་ག་རེ་བྱེད་དགོས་འདུག་ཧ་མ་ཚོ་ལྟ་གི་བསྡད་བྱེད་ཡིན། ཨ་ནི་སང་ཉིན་བས་ནས་ཡང་། གཅིག་ཡང་གཅིག་ཐོན་ན་ཡང་ང་ཚོ་ག་རེ་བྱེད་དགོས་འདུག་སྟོན་གི་འདུག་བྱེད་དགོས་ར། ཞིམ་ན་གལ་ཆེ་མེད་ན་ནང་ལ་བསྡད་བཞག་ཡིན་རེད་ཟེར་ནས། ན་ནིང་ག་ལས་ཀ་འགྲོ་ར། ཡ་ཡ་ཨ་ནི་ཚང་མ་ལོ་ལ་ཨ་ནི་གུཌ་ནའིཊ། ཨ་ནི་དེ་རིང་ཝིག་ཨེན་དེ་སྤྲོ་ཡོང་རེ་བ་ཡོད། ཚང་མ་ལོ་ལ་ཁ་ད་གནམ་གཤིས་དཔེ་ཡག་པོ་འདུག་དེ་རིང་ང་ཡི་དེ་རིང་ཉི་མ་ཉིན་གང་རོགས་ཀྱི་ཕྱི་ལོགས་འགྲོ་ཡིན་ར། ད་ནང་ད་ཞིག་ནང་སླེབས་ཡིན། ཨོ་ཁེ་ཨ་ནི་ལའིཀ་དང་ཤེར་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་བྱེད། ཨ་ནི་བཱའི་བཱའི།